ཡ། རྒྱ་ཆེ་བའི་ལྟ་མཁན་དང་གཟིགས་མཁན་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བཟང་། ང་གླུ་བ་ཤེར་བསྟན་ཡིན། ངས་དེ་རིང་འདི་ནས་མགོ་ལོག་ཁུལ་དགའ་བདེ་རྫོང་ཤ་ཤང་སྡེ་བའི་འཛམ་གླིང་སྤྱི་བསང་ཁག་བཞི་བའི་འོད་སྡེར་ལེགས་འགྲུབ་བྱུང་བ་ངས་སྙིང་ཐག་པ་ནས་རྟེན་འབྲེལ་ཞུ། བཀའ་དྲིན་ཆེ། ཨོ། བཀའ་དྲིན་ཆེ། མཛའ་ཞིང་བརྩེ་བའི་བོད་རིགས་སྤུན་ཟླ་རྣམ་པ། ང་ནི་བོད་ཀྱི་གླུ་བ་ལྕང་བཀྲ་ཤིས་རབ་བརྟན་ཡིན། ངའི་ད་ཐེངས་ཀྱི་ཤ་ཤང་རྣམ་ཐར་ཚོགས་པའི་འཛམ་གླིང་སྤྱི་བསང་ཞེས་པའི་འོད་སྡེར་ཁག་བཞི་བ་རྒྱལ་ཁའི་ངང་ལེགས་འགྲུབ་ཡོང་བ་སྙིང་ཁོང་རུས་པའི་གཏིང་ནས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། བཀའ་དྲིན་ཆེ། རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ། ང་ནི་བོད་ཀྱི་གླུ་མ་དངོས་གྲུབ་སྒྲོལ་མ་ཡིན། ངས་ད་ཐེངས་འདི་ནས་ཤ་ཤང་གེ་སར་རྣམ་ཐར་ཚོགས་པའི་འཛམ་གླིང་སྤྱི་བསང་ཞེས་པའི་བརྙན་འཁོར་བཞི་བ་ལེགས་འགྲུབ་ཡོང་བ་ལ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་ཡིན་ན་དཔའ་བོའི་ལོ་རྒྱུས་ཀྱི་སྙན་ངག་རིང་མོ་གླིང་གེ་སར་རྒྱལ་པོའི་མཛད་རྣམ་ལས་འཕྲོས་པའི་སྲོལ་རྒྱུན་གྱི་འཆམ་དང་ཟློས་གར་གྱི་རྣམ་གྲངས་ཤིན་ཏུ་མང་བོ་ཞིག་མདོ་དབུས་ཁམས་གསུམ་དུ་དར་ཁྱབ་ཆེ་ཞིང་སྒྱུ་རྩལ་གྱི་མཚོན་ཐབས་ཕུན་སུམ་ཚོགས་པ་ཞིག་ཡོད་ནི་རེད། ཁྱད་པར་ཅན་གྱི་རྟ་འཆམ་རྣམ་ཐར་དེ་ནི་མདོ་ཁམས་མགོ་ལོག་གི་ཡུལ་གྲུ་ཨ་སྐྱོང་གོང་མ་ཚང་གི་ཤ་ཚང་སྡེ་བ་ནས་ཐོག་མར་བྱུང་བ་ཞིག་ཡིན་ལ། ད་ལྟ་མཚོ་སྔོན་མགོ་ལོག་དང་སི་ཁྲོན་གསེར་རྟ་སོགས་སུ་ཡང་རྟ་ཐོག་གི་རྣམ་ཐར་འཁྲབ་སྟོན་གྱི་གེ་སར་ཟློས་གར་ཚོགས་པའང་དུ་མ་ཞིག་བྱུང་དང་འབྱུང་བཞིན་ཡོད་གི། དེ་ནས་ཞིང་ཆེན་དང་རང་སྐྱོང་ཁུལ་དང་རྫོང་དང་ཡུལ་ཚོ་བཅས་ཀྱི་མི་དམངས་སྲིད་གཞུང་དང་རིག་གནས་ཡུལ་སྐོར་ལྗོངས་རྒྱུ་སོགས་འབྲེལ་ཡོད་སྡེ་ཁག་གིས་ཐུགས་ཁུར་རྒྱབ་སྐྱོར་བྱས་པའི་འོག་ཏུ། ད་ལྟ་ཡང་རྣམ་ཐར་ཚོགས་པ་འདི་ཉིད་ཀྱིས་རྒྱལ་ཁབ་ཀྱི་དངོས་པོ་མ་ཡིན་པའི་རིག་གནས་ཤུལ་བཞག་གི་ལས་དོན་ལ་ཉམས་པ་སོར་ཆུད་དང་མ་ཉམས་གོང་འཕེལ་གཏོང་བའི་ཐད་ལ་མཛད་རྗེས་ཆེན་པོ་ཞིག་འཇོག་དང་འཇོག་བཞིན་པའི་སྐབས་རེད། འདིའི་སྟེང་ནས་ད་ཐེངས་ཆི་ཟིག་རེད། རྣམ་ཐར་ཚོགས་པའི་མི་སྣ་འདི་དག་གིས་མཉམ་གཅིག་ཏུ་འབད་བརྩོན་བྱས་པ་བརྒྱུད་དེ། གླིང་གེ་སར་རྒྱལ་པོའི་རྣམ་ཐར་ལས་འཛམ་གླིང་སྤྱི་བསང་གི་སྐོར་འཁྲབ་སྟོན་བརྙན་ལེན་དང་སྒྲ་འཇུག་ཕབ་སྐྲུན་གྱི་བྱ་བ་གལ་ཆེན་པོ་ཞིག་སྒྲུབ་བཞིན་པ་འདི་ལ། ང་རང་ཉིད་ཀྱི་ངོས་ནས་ལྷག་བསམ་རྣམ་པར་དག་པའི་སྒོ་ནས་རྗེས་སུ་ཡི་རང་དང་བསྟོད་བསྔགས་ཀྱི་མེ་ཏོག་འདྲེན་པ་དང་ཆབས་ཅིག་འདི་ཉིད་ལེགས་འགྲུབ་ཡོང་བའི་སྨོན་འདུན་ཞུས་པ་ཡིན། དེ་ཡང་ཇི་སྐད་དུ། རི་མཐོ་ས་གཙང་གངས་རི་གཉན་གྱི་ཡུལ། ཞེས་གསུངས་པའི་རང་ཅག་སྒང་བ་བོད་ཀྱི་བྱེ་བྲག་ཨ་མདོ་མགོ་ལོག་ཁུལ་དགའ་བདེ་རྫོང་གི་ཁོངས་གཏོགས་ཏེ་ཤ་ཤང་ཚོ་བ་ནི། ཨ་མྱེས་རྨ་རྒྱལ་བོན་པོའི་ལྷོ་ནུབ་དང་རྨ་ཆུ་དར་འབབ་རིང་མོའི་བྱང་རྒྱུད་དུ་གནས་པའི་ཨ་སྐྱོང་གོང་མ་ཚང་གི་སྟོད་ཕྱོགས་ཚོ་བ་བཅུ་ཡི་བྱེ་བྲག་ཏུ་གྱུར་པའི་འབྲོག་སྡེ་ཞིག་ཡིན་ལ། དཀར་ནག་ཕྱུགས་རིགས་ཀྱི་འཕེལ་ཁའི་རི་ལུང་ཁྱབ་ཅིང་། ཡུལ་སྲོལ་གོམས་གཤིས་ཀྱི་སྲོལ་རྒྱུན་རྒྱུན་འཁྱོངས་བྱེད་པའི་འབྲོག་སྡེ་རྣལ་མ་ཞིག་ཀྱང་ཡིན། དེ་བས་ཚོགས་པ་འདིའང་སྡེ་བ་དེའི་ཁྲོད་ཀྱི་གྲྭ་བཙུན་ལྷག་བསམ་ཅན་དང་གཞོན་ནུ་རིགས་ཞེན་ཅན་མང་བོས་རྣམ་དཔྱོད་སྟོང་གི་མཁར་རྫོང་ལས་རྙེད་པའི་དཔུང་ཚོགས་ཤིག་གམ། ང་ཚོ་བོད་པ་ཚང་གི་འདས་མ་ད་གསུམ་ལ་མནོ་བསམ་བཏང་བའི་ཟློས་གར་ཚོགས་པ་ཞིག་ཀྱང་ཡིན། ཁོ་ཚོས་ལོ་ངོ་མང་བོའི་རིང་ལ་དཀའ་བ་ཁྱད་དུ་བསད། ངལ་བ་གདོང་གིས་བསུས་ཏེ། རྨེ་རུ་ཐོག་རྫོང་དང་ཤན་འདན་སྟག་ཚང་ཁ་སྤྲོད། འཇང་གླིང་དཔའ་བོ་གཡུལ་འགྱེད་སོགས་དཔའ་བོ་གང་གི་མཛད་རྣམ་ལ་དྲན་གསོ་ཐེངས་གཅིག་གི་སླད་དུ། འོད་སྡེར་གྱི་རྣམ་པས་ཕབ་སྐྲུན་བྱས་པའི་བོད་མི་ཁྲི་ཕྲག་མང་བོའི་ཡིད་དབང་ཅིག་ཅར་དུ་འཕྲོག་མྱོང་བའི། རྒྱལ་ཁབ་རིམ་པའི་དངོས་པོ་མ་ཡིན་པའི་རིག་གནས་རྗེས་ཤུལ་ཏེ། འཛམ་གླིང་ཐོག་མའི་གེ་སར་རྟ་འཆམ་ཞེས་པའི་མཚན་སྙན་དང་གཟི་བརྗིད་དཔང་རྟགས་མང་དུ་བསྩལ། དེ་བས་ད་རེས་ཀྱི་འཛམ་གླིང་སྤྱི་བསང་ཞེས་པའི་འོད་སྡེར་འདི་ཡང་ཁྱེད་ཅག་གི་ཞལ་སྔར་དུ་ཕུལ་བ་ལགས་ན། འདིས་ཀྱང་བོད་མི་རིགས་ཀྱི་རིག་གནས་རྒྱ་མཚོ་ལྟ་བུ་ལ་གཙང་ཆབ་རྡོག་གཅིག་གི་སྣོན་པ་བྱུང་ན་གློ་བར་དགའ་སྙམ་པའི་བསམ་པ་ལྷ་དར་དཀར་བོ་ཡུག་གཅིག་གི་ཚབ་ཏུ་ཕུལ་བ་དགེའོ། ཡ། ཡང་གླིང་གི་མི་གཉིས་ར་མདའ་ལ་ཐོན་ཐལ། ད་རེ་ཞིག་རང་རང་གི་ས་ཁོངས་དང་